ཡ་ད་དེ་མ་འོངས་པའི་ད་བོད་ཀྱི་ཅིག་ད་སོན་རྩ་ཟེར་ནའི་འདྲ། ག་ད་མ་འོངས་པའི་ད་བོད་ཅིག་ད་འདས་པའི་ལོ་ཕལ་ཆེར་སྟོང་ཕྲག་ཁ་ཤས་ཅིག་ང་ཚོ་བོད་ཟེར་ཞིག་འདུག་བསྡད་པ་རེད། ད་མ་འོངས་པར་ཡིན་ནའི་ཏན་ཏན་ང་ཚོ་བོད་ཀྱི་མི་རིགས་འདི་མུ་མཐུད་ནས་ལོ་སྟོང་ཕྲག་ཁ་ཤས་ཕལ་ཆེར་བསྡད་ཀྱི་བསམ་གི། རྒྱུ་མཚན་གཅིག་འདི་བོད་ཀྱི་རིག་གཞུང་འདི་ད་དངོས་གནས་དྲང་གནས་ཀྱི་བོད་ཀྱི་གཏིང་ཟབ་པོ་ཅིག་དང་ཁོ་ཕན་ཐོགས་ཡོད་བསྡད་པ་ཅིག་ངས་ནམ་རྒྱུན་བོད་ཀྱི་རིག་གཞུང་ཟེར་ཙང་ནས་འཚེ་བ་མེད་པ། ཞི་བདེ། ཨ་ནི་རྩ་བ་སྙིང་རྗེ་རྩ་བར་གྱུར་བསྡད་པ་ཅིག་བཤད་བསྡད་ཀྱི་ཡོད། ས་དེ་ནི་འཛམ་བུ་གླིང་འདི་སྒང་ལ་ཡ་དགོས་མཁོ་ཡོད་བསྡད་པ་ཅིག་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་ག་ཨ་ནི་སངས་རྒྱས་པའི་ཆོས་ལ་ཆ་བཞག་ན། ད་ངས་ད་འདས་པའི་ལོ་50་ང་གྲངས་ནང་ལ་ཡ་གང་ལྟར་ཅིག་འཛམ་བུ་གླིང་གི་ད་ནང་པའི་ཡུལ་གྲུ་ཁག་མང་པོའི་ད་མཁས་དབང་ད་ཨ་ནི་གནས་བརྟན་འདུལ་བ་འཛིན་པ་དེ་འདྲའི་མང་པོ་ཐུག་ཡོད་རེད། ད་འདུག་སེ་ཨ་ནི་བཀའ་མོལ་ཞུས་པའི་ནང་ཚགས་རུ་ཆགས་ཡོང་དུས་ཙང་ནས་ཨ་ནི་ཁོ་གནས་ཚུལ་གསལ་པོ་ཞིག་རེད་ཤག་ད་ང་ཚོ་བོད་ལ་སྤྱིར་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དུ་ཡང་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ད་སངས་རྒྱས་ཀྱི་ཆོས་འདི་ང་ཚོ་བོད་ཀྱི་བདག་པོ་བརྒྱབ་པ་ནང་བཞིན་ཅིག་སུ་གཅིག་མི་འདུག་ག་དེ་གསལ་པོ་ཞིག་རེད་ཤག་ཨ་ནི་འདི་དང་ཆབས་ཅིག་ང་རང་ཚོ་བདག་པོ་རྒྱག་སྟངས་དེ་སྐད་ཡིག་གཞན་ཞིག་ལ་བརྟེན་ནས་བདག་པོ་བརྒྱབ་པ་མ་རེད། སོ་སོའི་སྐད་ཡིག་ནང་ལོགས་ལ་ཡ་སངས་རྒྱས་པའི་ཆོས་ལུགས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ད་གཞི་དངོས་པོའི་གནས་ཚུལ། ལམ་བགྲོད་པའི་རིམ་པ། འབྲས་བུ་མངོན་དུ་བྱེད་ཚུལ་ཟེར་ད་གང་ལྟར་ཅིག་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཆ་ཚང་ཅིག་བོད་ཡིག་ནང་ལ་ཡོད་བསྡད་པ་དང་བོད་སྐད་ནང་ལ་ད་ཡོད་བསྡད་པ་ཅིག་དེ་འདྲའི་གི་དཔལ་ནཱ་ལེནྡྲའི་ལྟ་གྲུབ་པའི་རླབས་ཆེན་པོ་འདི་སློབ་སྦྱོང་བྱེད་སྐད་ཡིག་གཞན་ཞིག་ལ་བརྟེན་མི་དགོས། སོ་སོ་རང་གི་སྐད་ཡིག་ཐོག་ལ་ཡ་ཆ་ཚང་ཡོད་བསྡད་པ་ཅིག་ད་དེ་རིང་ཁ་སང་འཛམ་བུ་གླིང་ལ་ཡ་དངོས་ཡོད་གནས་ཚུལ་ལ་དཔལ་ནཱ་ལེནྡྲའི་ད་ཅིག་ག་ཚོད་རེད་ཕ་གིའི་མཁས་དབང་ཚོའི་རྣམ་དཔྱོད་ཀྱི་ཐོག་ནས་ཐོན་བསྡད་པའི་ལེགས་བཤད་འདི་ཡིན་འདི་ད་ཆ་ཚང་འགྲེལ་བཤད་རྒྱབ་ཐུབ་མཁན་ཕལ་ཆེར་བོད་ཡིག་གཅིག་པོ་མ་གཏོགས་མི་འདུག་ག་བོད་སྐད་དང་བོད་ཡིག་རེད། ས་འདི་འདྲ་ཡིན་དུས་ཙང་ནས་དཔེར་ན་ཁ་ས་དེ་ང་ཚོ་ཚོགས་འདུ་ཚོགས་པ་རེད། ད་དེ་རིང་དེ་ཚོགས་འདུ་ཚོགས་ཀྱི་ཡོད་རེད། གང་ལྟར་ཅིག་ཨ་ནི་quantum physics་དང་ཅིག་སངས་རྒྱས་པའི་ད་ལྟ་གྲུབ་སྤྱི་དང་ལྷག་པར་ཨ་ནི་དབུ་མ་པའི་ད་ལྟ་གྲུབ་ཀྱི་སྐོར་ད་འདུག་གོ་བསྡུར་བྱེད་ཡ་ཅིག་ཕལ་ཆེར་ད་ང་ཚོ་བོད་པ་ཚོས་འདི་ད་གཞུང་འདི་ཚོའི་གྲས་འདི་སྔ་མོ་བོད་ལ་ཡིན་ན་ད་ཕལ་ཆེར་ལོ་30་40་དཔེ་ཆ་ལྟ་གི་ཡོད་རེད། འདི་ལྟ་སྟངས་དེ་རྩ་བ་བློ་ལ་ཟིན། འགྲེལ་པའི་ཚིག་རེ་རེ་འགྲེལ་བཤད་བརྒྱབ། དེ་ནས་ནི་ཆོས་རའི་ནང་ལ་ཡ་བརྡར་ཤ་བཅད། རྩོད་པའི་བརྡར་ཤ་བཅད་བྱས། ད་དེ་འདྲ་ཅིག་ཐོག་ནས་ད་གང་ལྟར་སློབ་སྦྱོང་བྱས་པ་ཡིན་དུས་ཙང་ནས་ཨའོ་དེ་སྤུས་དག་ཤོས་རེད་ཤག་བྱས་ཙང་ད་འཛམ་བུ་གླིང་འདི་སྒང་ལ་སངས་རྒྱས་པའི་ཆོས་འདི་གང་ལྟར་ཆོས་ལུགས་གཙོ་ཆེ་ཆེ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་སངས་རྒྱས་པའི་ཆོས་ལུགས་གཙོ་ཆེ་དེ་གཙོ་ཆེ་བརྩི་བསྡད་ཡག་གི་ད་གང་ལྟར་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་གལ་ཆེ་ཅིག་ཆགས་བསྡད་པ་ད་འདི་གི་ཆ་ཚང་ཅིག་རིག་པའི་ལམ་ནས་འགྲེལ་བཤད་རྒྱག་ཡག་ཚན་རིག་པ་མཉམ་དུ་ལ་ང་ཚོ་རྐུབ་གྲལ་སྒྲིག་བྱས་པའི་འདྲ་མཉམ་གྱི་ཐོག་ནས་ད་གོ་བསྡུར་བྱེད་ཡག་ཡོད་བསྡད་པ་ཅིག་གིས་ཕལ་ཆེར་ང་ཚོ་བོད་པའི་ད་སངས་རྒྱས་པའི་ཅིག་ཆོས་དང་ཨ་ནི་ལྷག་པར་ལྟ་གྲུབ་སྐོར་ལ་ཡ་སློབ་སྦྱོང་བྱེད་བསྡད་མཁན་ཚོས་མ་གཏོགས་ཤེས་ཁག་པོ་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་དེ་རིང་ཁ་སང་ཚན་རིག་པའི་ནང་ནས་ཅིག་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ད་གང་ལྟར་སེམས་ཁམས་རིག་པའི་སྐོར། ད་ག་ནང་བཞིན་གྱི་ལྟ་གྲུབ་སྐོར་ད་སྤྱིའི་ད་ཐུན་མོང་གི་ལྟ་གྲུབ། ད་ནང་པ་རང་གི་མི་ཐུན་མོང་མ་ཡིན་པའི་ལྟ་གྲུབ་ཡང་དེ་ཚོའི་གནས་ཚུལ་ད་གནས་ཚུལ་ནང་པ་དང་འབྲེལ་བ་ཡོད་བསྡད་པ་རེད། གཞན་སྤྱི་ཡོངས་ཀྱི་ཐོག་ནས་གང་ལྟར་མི་འཛམ་བུ་གླིང་སྤྱིའི་ད་ཤེས་ཡོན་གྱི་གྲས་དང་ འཛམ་བུ་གླིང་སྤྱི་ལ་ཕན་པའི་བསམ་བློ་བསྒྱུར་བཅོས་གཏོང་ཡ་དེ་འདྲ་གི་ཐོག་ལ་ཡ་ད་འབྲེལ་བ་ཡོད་བསྡད་པ་ཅིག་དང་ཕན་ཐོགས་ཡོད་བསྡད་པ་ཅིག་ལ་ཡ་སྔོན་ཆད་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་གི་འདུག་ག། ས་དེ་འདྲ་ཞིག་གི་ད་རིག་གཞུང་ཅིག་དང་གང་ལྟར་ཤེས་ཡོན་ཅིག་གིས་ཁོ་འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཡོད་བསྡད་པ་དང་དུས་རབས་དེ་འབྲེལ་བ་ཡོད་བསྡད་པ་ཅིག་ཆགས་དུས་ཙང་ནས་དེ་ལ་དོ་སྣང་བྱེད་མཁན་ཇི་ཙམ་ཡོད་པ་དེ་སྲིད་དུ་ང་ཚོ་བོད་པའི་རིག་གཞུང་འདི་བསྡད་ཀྱི་རེད། ད་ཁྱེད་རང་ཚོ་འདི་བདག་པོ་རྒྱག་མཁན་དེ་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་ང་ཚོ་བཙན་བྱོལ་ལ་ཆགས་ནས་ད་དུས་ཡུན་འདིའི་རིང་ལ་ཡ་ད་ཁྱེད་རང་ཚོ་མི་རབས་གསར་པ་ཅིག་འདུག་སེ་ཡ་འཚར་ལོངས་བྱེད་ཡོང་གི་ཡོད་རེད། ང་ཚོ་བོད་སྤྱི་པའི་དོན་དག་གི་ད་ཚང་མས་སེམས་ཤུགས་འཁྱེར་བྱས་ཞེ་དྲག་ཡག་པོ་རེད། སྔ་མོ་60འི་ནང་ལ་ཡ། ང་ཚོ་འཛམ་གླིང་རྒྱལ་ཚོགས་ལ་ད་59དང་60འི་ནང་ལ་ང་ཚོ་འཛམ་གླིང་རྒྱལ་ཚོགས་ལ་བོད་དོན་སྐོར་ཞུས་པ་རེད། ནེ་རུས་དེ་རྒྱལ་ཚོགས་ལ་ཞུས་ནས་ཅང་ཕན་གྱི་མ་རེད། ཕན་ཐོགས་ཡོད་མ་རེད། ཨ་ནི་ནེ་རུས་དེ་འདྲས་གསུངས་མྱོང་། བོད་ཨ་ནི་རང་དབང་ཐོབ་ཡག་གི་དོན་དག་ལ་ཨ་མི་རི་ཀས་རྒྱ་ནག་ལ་དམག་རྒྱག་གི་མ་རེད་ད། ང་དེ་འདྲ་གསུངས་མྱོང་། བྱས་ནས་ཨེ་ད་རྒྱ་གར་གཞུང་གིས་ནི་འཛམ་གླིང་རྒྱལ་ཚོགས་ལ་ང་ཚོ་བོད་དོན་ཞུ་ཡག་དེ་བྱུང་ན་ནི་ཞུ་རྒྱུ་གནང་རོགས་གནང་། ཞུ་རྒྱུ་མ་གནང་ནས་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་ཞུས་པ་རེད། དེ་དུས་ནེ་རུས་ད་དེ་བཞག་ནུས་པ་ཡོད་མ་རེད། ཕན་ཐོགས་ཡོད་མ་རེད་དེ་གསུངས་བྱུང་། བྱས་ཨེ་ནི་ཡིན་ནའི་ད་རྒྱལ་ཚོགས་ལ་ང་ཚོས་ཞུས་པ་རེད། ཨེ་ནི་དེའི་འགྲེལ་བཤད་དེ་ནེ་རུ་ལ་ཡ་ག་འདྲ་འགྲེལ་བཤད་ཞུས་པ་རེད་ལབ་ན། ཨ་ནི། ད་ལྟ་ལམ་སང་ཅིག་རྒྱལ་ཚོགས་ནས་ཅིག་ནུས་པ་ཐོན་པ་ཅིག་ཡོང་གི་རེད་བསམ་པའི་རེ་བ་ང་ཚོ་མེད། ཡིན་ནའི། བོད་དོན་འཛམ་བུ་གླིང་འདིའི་སྒང་ལ་མ་བརླག་ཡ་ཅིག་གི་དོན་དག་ལ་ཡ་ད་རྒྱལ་ཚོགས་ལ་ཞུ་གི་ཡོད་ཟེར་ནས། ནེ་རུ་འདི་ངས་དེ་ཞུས་པ་དང་། དེ་ནས་དེའི་གཞུག་གུ་ང་ཚོ་ཤེས་ཡོན་སྐོར་ལ་ཡ། ཨ་ནི་ང་ཚོ་བོད་པའི་སྤུ་གུ་ཚོ་ལ་ཡ་སློབ་གྲྭ་ཟུར་དུ་སྒུག་འདུག་ག་རེ་ཟེར་ན། མི་སྤྱི་ཡོངས་ཀྱི་ད་ཤེས་ཡོན་གྱི་ཐོག་ལ་ཡ་ང་ཚོ་བོད་ཡིག་བསླབ་ཡག་ད་ཅིག་གི་བོད་རང་གི་ཡང་ཅིག་རིག་གཞུང་དེ་འདྲའི་ད་བསླབ་ཡག་ལ་སྒུག་ཡོད་པ་ཡིན་དུས་ཙང་ནས་བོད་པའི་སློབ་ཕྲུག་ཚོ་སློབ་གྲྭ་ཟུར་དུ་སྒུག་འདུག་ཟེར་ནས་ནེ་རུར་ཞུས་པ་རེད། ནེ་རུས་དེ་ཡིན་དང་ཡིན་གསུངས་ནས་སྐབས་དེའི་ཨེ་ནི་ཤེས་རིག་བློན་ཆེན་ཤྲི་རི་མ་ལི་ཟེར་བཞིན་པ་ཡོད། འོ་ད་ཁོང་ལ་ཡ་ང་ཚོ་སུད་སི་ཅིག་ས་ལ་ཡ་ཤྲི་རི་མ་ལི་དེ་འདུག་ནེ་རུས་དེ་གསུངས་སོང་། ད་ཁྱོད་རང་ཤེས་རིག་བཀའ་བློན་གྱི་ཐོག་ནས་ཤེས་རིག་བློན་ཆེན་གྱི་ཐོག་ནས་ཨེ་ནི་གང་ལྟར་ཨེ་ནི་དེ་ཡང་ད་བོད་པའི་ད་སོ་སའི་ཊི་ཡང་ད་སློབ་ཕྲུག་གི་ད་ག་སོགས་ད་སོ་སའི་ཊི་བཙུགས་བཞག་པ་དེ་གི་ཨེ་ནི་བཙུགས་རྒྱུའི་ཨེ་ནི་ཆེར་མེན་དེ་ཁྱོད་རང་གིས་བྱེད་དགོས་རེད་ཞེས་འདུག་སེ་བཀའ་གནང་སོང་། བྱས་ཨེ་ནི་དེའི་གཞུག་གུ་ནེ་རུས་འདི་གསུང་གི། བོད་དོན་མ་བརླག་པ་བྱས་བྱས་མ་ཡལ་བྱས་བྱས་འདུག་སྡོད་ཡག་གི་ཐབས་ཤེས་གཙོ་བོ་དེ་གཞོན་སྐྱེས་ཚོ་སློབ་སྦྱོང་ཡག་པོ་ཞིག་སྤྲད་དགོས་རེད། འོ་ད་དེ་དངོས་གནས་དྲང་གནས་ཀྱི་ཚད་མའི་སྐད་བཟོ་ཆགས་བསྡད་ཡོད་རེད། དངོས་གནས་རེད་པ། ད་ང་ཚོ་དེ་བཙན་བྱོལ་སླེབས་ནས་ད་ལོ་56 ད་57སྒང་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་རྒྱ་གར་སླེབས་ནས་ཤུགས་སྒྲིལ་ས་རུ་གཙོ་བོ་གཅིག་དེ་དེང་དུས་ཀྱི་ད་ཤེས་ཡོན་གྱི་ཨ་ནི་སློབ་སྦྱོང་སྤྲོད་ཡག་ཅིག་གི་དེ་འདྲ་ཅིག་བཙུགས་པ་རེད། དེའི་འདབ་ཆགས་གཤོག་པ་གཉིས་ལྡན་ཟེར་ནས་ང་ཚོའི་བོད་པའི་ཅིག་ཡིག་བོད་ག་ཚོད་རེད། བོད་པའི་རིག་གཞུང་དང་བོད་ཡིག་དེ་ཡོད་བསྡད་པ། དེང་དུས་ཀྱི་ཤེས་ཡོན་ཡོད་བསྡད་པ་ཅིག་གི་འོ་ད་དེ་འདྲ་ཅིག་གི་ད་ང་ཚོ་སྲིད་ཇུས་རུ་རེ་བ་དེ་འདྲ་ཞིག་བརྒྱབ་བྱས་སློབ་གྲྭ་ཅིག་བཙུགས་པ་རེད། ད་བར་སྐབས་ད་དེ་རིང་ཁ་སང་དངོས་གནས་དྲང་གནས་ཀྱི་ད་ང་ཚོའི་སློབ་གྲྭ་ནས་ཅིག་རྒྱ་གར་ནང་ལ་སྐྱེས་འཚར་བྱས་བྱས་པའི་སྤུ་གུ་མང་པོ་བྱུང་གི་ཡོད་རེད། ཨ་ནི་སྤྱི་ལོ་1979 80འི་ནང་དུ་བ་ནས་བྱས་ནས་བོད་ཕྱི་ནང་གི་འབྲེལ་བ་ཅིག་ཆགས་བྱས་གཏིང་ཟབ་པོ་ཡོད་པའི་ཁ་ཐུག་རེད། འདུག་བྱས་ནས་ཏེ་རྒྱ་ལོ་དོན་གྲུབ་ད་པེ་ཅིང་ལ་ཡ་ཏེང་ཞའོ་ཕིང་ཐུག་ད་འདུག་འབྲེལ་བ་ཅིག་བྱུང་ནས་ཨ་ནི་གང་ལྟར་བོད་ཕྱི་ནང་གི་འབྲེལ་བ་དེ་ཆགས་པ་རེད། ལས་སླ་པོ་ཅིག་ད་ཕར་ཚུར་འགྲོ་ཐུབ་ཡ་ཅིག་ཆགས་པ་རེད། ད་ལས་སླ་པོ་བཟོ་དགོས་རེད་པས། དཀའ་ངལ་དེ་ཡོད་རེད་དེ་ཡིན་ནའི་ཕར་ཚུར་འགྲོ་ཐུབ་ཡ་ཅིག་ཆགས་པ་རེད། འདུག་བྱས་ནས་ད་བོད་ནང་ལོགས་ནས་སློབ་ཕྲུག་ཅིག་གདན་ས་ཁག་ལ་ཡིན་ནའི་སློབ་ཕྲུག་མང་པོ་ཞིག་སླེབས་ཡོད་རེད། ཨ་ནི་སློབ་གྲྭ་ཁག་ལ་ཡིན་ནའི་ད་བོད་ཕྲུག་མང་པོ་ཅིག་བོད་ནས་ཚུར་སླེབས་ཡོད་རེད། འོ་ད་ཅིག་ཁྱེད་རང་ཚང་མ་ལོག་གི་ད་གང་ལྟར་ཨ་ནི་སློབ་སྦྱོང་ཚང་མས་ཅིག་ཧུར་སྐྱེད་བྱས་བྱས། འོ་ད་དེ་འདྲ་ཅིག་ཐོག་ནས་ད་འབྲས་བུ་རུ་ག་ལ་གང་འཚམ་ཡར་ཐོན་ཡོང་གི་ཡོད་རེད། ད་ཁྱེད་རང་ཚོ་དེ་ང་ཚོ་མ་འོངས་པའི་རེ་བ་རྒྱག་ས་རེད། ང་ཐེ་བའི་མི་རབས་རྒན་པ་དེ་ད་རྫོགས་འགྲོ་གི་རེད། ད་ ད་མི་རབས་གཞོན་པ་དེ་གྱད་དེ་གིས་ད་མཐུད་ཁ་བརྒྱབ་བྱས། ང་ཚོ་མི་རིགས་གཅིག་གི་འཐབ་རྩོད་རེད་མ་གཏོགས། མི་རབས་གཅིག་གི་འཐབ་རྩོད་གང་ཡང་མ་རེད། མི་ཐོག་གཅིག་གི་འཐབ་རྩོད་མ་རེད། དེ་འདྲ་ཡིན་དུས་མི་རབས་བརྗེ་འགྲོ་གི་རེད། མི་ཐོག་བརྗེ་འགྲོ་གི་རེད་དེ། མི་རིགས་དེ་བསྡད་བསྡད་ཀྱི་རེད་ས། དེ་འདྲ་ཡིན་དུས། མི་རབས་གཅིག་རྫོགས་ཀྱི་རྫོགས་ཀྱི་ལ་མི་རབས་རྗེས་མ་དེ་གིས་མཐུད་ཀྱི་མཐུད་ཀྱི་མཐུད་ཀྱི་བྱས་ནས་འདུག་བྱས་ནས། ང་ཚོའི་ཆོས་དང་རིག་གཞུང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་གྱི་ཐོག་ནས་འཛིན་སྐྱོང་བྱེད་ཡ་གཅིག་དེ་དང་ཆབས་ཅིག་ང་རང་ཚོ་དེ་སྔ་54ལོ་ལ་ཡ་ང་བི་ཀའི་པེ་ཅིང་ལ་སླེབས་ནས་མའོ་ཙེ་ཏུང་མཇལ་འཕྲད་ཐོག་མ་དང་པོ་དེ་གཞུང་འབྲེལ་བྱས་ཁྱུག་ཙམ་ཐུག་པ་རེད། ཨ་ནི་གཉིས་པ་དེ་མའོ་ཙེ་ཏུང་ཁོ་རང་གཅིག་པོ་བྱས་བྱས་སྐད་སྒྱུར་མ་གཏོགས་གཞན་ཡོད་མ་རེད། ཨ་ནི་ཆུ་ཚོད་ཕལ་ཆེར་3ཙམ་ཞིག་ད་བཀའ་མོལ་ཞུས་བྱས་བསྡད་པ་ཡིན། དེ་དུས་ནི་མའོ་ཙེ་ཏུང་གིས་གྲོས་མཐུན་དོན་ཚན་17ནང་ལ་ཨ་ནི་དམག་སྲིད་ཨུ་ཡོན་ལྷན་ཁང་ཅིག་བཙུགས་ཡག་ཅིག་གི་དོན་ཚན་ཅིག་བཀོད་ཡོད་རེད། འོ་ད་དེ་དུས་མའོ་ཙེ་ཏུང་གིས་ད་གྲོས་མཐུན་དོན་ཚན་17ནང་ལོགས་ལ་དམག་སྲིད་ཨུ་ཡོན་ལྷན་ཁང་བཙུགས་ཡག་ཅིག་བཀོད་ཡོད་རེད་དེ། ད་དེ་མི་དགོས་བྱས་ན། དེ་མི་དགོས་བྱས་བྱས་རང་སྐྱོང་བཙུགས་ཡག་ཅིག་བྱས་ན་ག་འདྲ་འདུག་ཟེར་ནས་མའོ་ཙེ་ཏུང་ཚུར་གསུངས་པ་རེད། ད་ངས་དེ་དུས་ད་སྔོན་ལ་དེ་ང་ཚོ་ལ་བོད་གཞུང་གི་ཅིག་ལས་བྱེད་པ་གུ་རུ་ཞིག་ང་མཉམ་དུ་ཡོད་རེད། སྔོན་ལ་ང་ཁོང་ཚོ་གོ་བསྡུར་བྱེད་ཀྱི་ཡིན་འདུག་ཞུས་པ་ཡིན། དེ་ནས་ཁོ་རང་ཚོར་འདི་ཞུ་དུས་ཙམ་ནས་ཚང་མ་ལོག་དགའ་པོ་ཞེ་པོ་བྱས་བྱས། ད་རང་སྐྱོང་བཙུགས་ཡག་དེ་ད་ཞེ་དྲག་ཡག་པོ་འདུག་དམག་སྲིད་ཨུ་ཡོན་ལྷན་ཁང་ཟེར་ལབ་ན་ཡང་ཏོག་ཙམ་ཚིག་དེ་དེ་འདྲ་ཞིག་འདུག་ག་གོ། ད་དེ་འདྲ་ཡིན་དུས་འདི་ཞུ་གོ་མའོ་ཙེ་ཏུང་འདི་ཡག་པོ་ཞེ་དྲག་འདུག་བྱས། ཨ་ནི་སྐབས་དེ་ད་རང་སྐྱོང་། ནང་སོག་རང་སྐྱོང་བཙུགས་ཚར་རེད། བྱས་ཙང་ཀ་ནང་སོག་རང་སྐྱོང་ལ་དཔེ་བལྟས་ནས་ད་ཅིག་རང་སྐྱོང་བཙུགས་ཡག་གི་ཨ་ནི་གྲ་སྒྲིག་ཨུ་ཡོན་ལྷན་ཁང་ཅིག་ད་བཙུགས་ཐུབ་ན་ཡག་པོ་རེད་ཟེར་ནས་ད་འདུག་ཐག་གཅོད་བྱས་པ་རེད། ཙང་ད་དེ་འདྲ་ཡིན་དུས་འདི་མའོ་ཙེ་ཏུང་རང་གི་འདུག་ད་བསམ་འཆར་གང་འདྲ་བྱུང་བ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོས་དེ་གང་འདྲ་ཅིག་བོད་ཀྱི་ཆོས་དང་རིག་གཞུང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཞིག་ཡོང་བ་ལ་བོད་ཀྱི་ས་གནས་ཀྱི་འགོ་ཁྲིད་དེ་ཡིན་དེ་གིས་བོད་ཀྱི་ཆོས་དང་རིག་གཞུང་ཐོག་ལ་དོ་སྣང་ཡོད་པ་ཅིག་དང་ཕྲན་བུ་ཤེས་མཁན་ཞིག་མ་བྱུང་ན་ཁ་སྐད་མ་ཤེས་མཁན་དམར་པོའི་ལྟ་བ་སྦུ་སུ་དོག་པོ་བྱས་ཡོད་དེ་མཁན་གཅིག་གིས་ཨ་ནི་དབང་ཆ་རུ་ཟིན་ཡོང་དུས་ད་བར་སྐབས་བོད་ནང་གནས་ཚུལ་ད་ཤེས་གསལ་རེད། ད་དེ་ནི་ང་ཚོ་འཐབ་རྩོད་བྱེད་ཀྱི་ཡོད་ལ། འཐབ་རྩོད་བྱེད་ཡག་ལ་རྒྱུ་མཚན་ཡོད་རེད། རྒྱ་ནག་རྒྱ་ཆེའི་མི་མང་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ལྷག་པར་དུ་ཤེས་ཡོན་ཅན་དེ་དེ་གིས་རྒྱབ་སྐྱོར་གཙང་མ་བྱེད་ཀྱི་འདུག་བ། རེད་བ། ཨ་ནི་འཛམ་བུ་གླིང་སྤྱི་ཡི་ཐོག་ནས་རྒྱ་གར་གཞུང་གཙོ་བོར་གྱུར་པའི་ཨ་མི་རི་ཀའི་གཞུང་ཡིན་ནའི་རེད། ཚང་མ་ལོག་གིས་ང་ཚོས་ཨ་ད་ཐབས་ཤེས་བྱེད་སྟངས་འདིའི་ཐོག་ལ་འོ་ད་100%ཐམ་པ་རྒྱབ་སྐྱོར་ཡོད་རེད། རེད་བ། ད་དེ་སྔ་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་ཁ་ཐུག་ལ་ང་ཚོ་བོད་རང་བཙན་གཙང་མ་རེད། དངོས་གནས་ཅིག་ཆེན་པོ་ཧོར་གྱི་ཡུལ་གྲུ་ཤར་རྒྱ་ནག་ནུབ་བོད་བྱས་ནས་འོ་ད་ཕལ་ཆེར་ཧ་ལམ་འདྲ་མཉམ་འདྲ་མཉམ་ཡོད་བསྡད་པ་ཅིག་གི་རྒྱལ་ཁབ་གསུམ་ཆགས་བསྡད་འདུག་ག་དེ་ང་ཚོས་ད་ག་ཅིག་ཧམ་པ་ཞིག་བཤད་པ་མ་རེད། བར་སྐབས་ཨ་ད་དེ་ཨ་མི་རི་ཀའི་ཡུ་ནི་ཝར་སི་ཊི་ཕལ་ཆེར་ཀོ་ལོམ་བི་ཡ་ཡིན་པ་ཡོད། ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་གི་མཁས་དབང་དེ་འདྲའི་དགའ་རོགས་གཅིག་གིས་གང་ལྟར་ཉམས་ཞིབ་བྱས་ནས། ཉམས་ཞིབ་བྱེད་ཡ་དེ་གཙོ་བོ་རྒྱ་ཡིག་གི་ཡིག་ཆ་རྩ་བ་ལ་བཞག་ནས་ཉམས་ཞིབ་བྱས་ནས། འོ་ད་ཡིན་ནི་ཁོ་ཚོས་ཕྱོགས་བསྡོམས་བྱེད་ཡ་དེ་དེབ་ཅིག་ཐོན་ཡོད་རེད། ཨ་ནི་ཕྱོགས་བསྡོམས་བྱེད་ཡ་དེ་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་དུས་ཡིན་ནི། སྟོབས་ཆེན་རྒྱལ་ཁབ་གསུམ་འདུག་རྒྱ་ནག་སྟོབས་ཆེན་རྒྱལ་ཁབ་ཀྱིས་ཆབ་སྲིད་ཀྱི་ཐོག་ལ་དོ་སྣང་ཆེ་བྱས་ཤག་ཧོར་གྱི་ཨ་ནི་སྟོབས་ཆེན་རྒྱལ་ཁབ་དེ་གི་དམག་གི་ཐོག་ལ་དོ་སྣང་ཆེ་བྱས་ཤག་བོད་ཀྱི་ཨ་ནི་སྟོབས་ཆེན་རྒྱལ་ཁབ་དེ་གི་ཆོས་ཕྱོགས་ཐོག་ལ་ཡང་ཨ་ནི་དོ་སྣང་ཤུགས་ཆེ་བྱས་ཤག་ཟེར་འདུག་ཟེར་ནས་ཡིག་ཆ་བཏོན་འདུག་ག་ད་དེ་འདས་པའི་ལོ་རྒྱུས་ལ་དེ་འདྲ་རེད། ད་ཡིན་ནའི་དུས་རབས་བདུན་པ་བརྒྱད་པ་དགུ་པའི་འཛམ་བུ་གླིང་གི་གནས་སྟངས་དེ་དང་ད་ལྟ་དུས་རབས་20པ་དང་21པའི་ནང་གི་འཛམ་བུ་གླིང་གི་གནས་སྟངས་གཉིས་པོ་དེ་མི་འདྲ་རེད་པ་ད། ད་འདི་ངས་ད་གིན་ཟེར་ཡ་དེ་རེད། དངོས་ཡོད་གནས་ཚུལ་ཤེས་པའི་ཐོག་ནས་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་གི་ཐབས་ལམ་གྱི་ཐོག་ལ་ཕྱིན་པ་ཡིན་ན་གྲུབ་འབྲས་ཅིག་ཐོན་གྱི་རེད། དངོས་ཡོད་གནས་ཚུལ་དང་མ་འཚམ་པ་ཅིག་དང་མ་རན་པ་ཅིག་གི་ཐབས་ཤེས་ཨུ་ཚུགས་ག་ཚད་བྱས་པ་ཡིན་ནའི་འབྲས་བུ་ཐོན་ས་དེ་ཞེ་དྲག་ཁག་པོ་རེད། འཛམ་བུ་གླིང་སྤྱིའི་ཐོག་ནས་བཤད་པ་ཡིན་ནའི་རེད། ད་ང་ཚོ་བོད་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་ད་ལུང་པ་ཅིག་རེད། ཁོ་རང་ང་ཚོ་བོད་དོན་དེ་ཡིན་ནའི་ཁོ་ད་རྩ་བའི་ལྟ་གྲུབ་དེ་ཕྱོགས་ཡོངས་ཀྱི་གནས་ཚུལ་བལྟས་རེད། ཨ་ནི་གཙོ་བོ་འཚེ་མེད་ཞི་བའི་ལམ། ཟེར་དུས་ཙང་ནས་རང་རྒྱལ་གཞན་ཕམ་ཟེར་ཡ་ཤེས་ཀྱི་མ་རེད། འཚེ་མེད་ཞི་བ་ཟེར་ཡོང་བ་ལ་ཡ་གཉིས་ཕན་གྱི་ཐོག་ནས་འགྲོ་དགོས་རེད་པ། ད་ང་ཚོ་འདི་དབུ་མའི་ལམ་ཟེར་བསྡད་དེ་གཉིས་སྨན་གྱི་ལམ་གྱི་ཐོག་ནས་འགྲོ་བསྡད་ཡ་ཅིག་གནས་ཚུལ་འདུག་ས་རེད། རྩ་བ་ད་ང་ཆབ་སྲིད་ཀྱི་ལས་ཀ་བཞག་ཚར་རེད། རེད་བ། ང་ད་ཆོས་དང་རིག་གཞུང་ཨ་ནི་བོད་ཀྱི་ཁོར་ཡུག་སྐོར་ལ་ཡ་ད་དེ་ངས་མ་ཤི་བར་དུ་དོ་སྣང་བྱེད་ཀྱི་རེད། ཆབ་སྲིད་སྐོར་ལ་ཡ་ང་ཚོ་འོས་བསྡུ་བྱས་ནས་ད་ཡ་སླེབས་པའི་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་ཐོག་ནས་འགན་གཙང་མ་བཞེས་ཡོད་རེད། བྱས་ཙང་ང་དེ་ཇུས་གཏོགས་ཡོད་མ་རེད། ཡོད་མ་རེད། དེ་ནས་ད་དེར་དེ། ཁྱེད་རང་ཚོ་ད་གཞོན་པ་ཧྲག་ཧྲག་ཅིག་གི་འདུག་སེ་ཡང་ཐོན་ཡོང་གི་ཡོད་པ་འདི་ཙང་ནས་ཨ་ནི་ད་ཅིག་ད་ང་ཚོའི་གནས་སྟངས་དེ་ཨ་ནི་འདི་འདྲ་ཞིག་རེད་ཟེར་ནས་ཡང་ཅིག་ཞུས་ན་བསམ་དྲན་སོང་། གནས་ཚུལ་འདུག་སེ་ཡིན་ད། ཨ་ནི་ཁྱེད་རང་ཚོ་ཧུར་ཐག་བྱེད་ཤོག་ཨ། ད་ནང་བཞིན་བྱས་ཧུར་ཐག་བྱེད་ཤོག་ཨ། མི་གི་གདན་ས་དུ་བ་ལས་ངས་དེ་ལབ་ད་ཡིན་དུ་ཨ། ང་མི་གི་གདན་ས་ཡོད་དུས་ཙང་ནས་ངས་ལབ་ཡིན་དེ་དུས། ད་ང་ལོ་80་ནང་80་སྒང་སླེབས་བསྡད་ཀྱི་ཡོད་རེད། ཨ་ནི་ང་ཤི་བའི་ཁ་ཐུག་ལ་ཡ། སེམས་ཁྲལ་བྱེད་མི་དགོས་ཅིག་ད་ང་ད་ཤི་གི་ཡོད་རེད་དེ། ཡིན་ནའི་ད་ང་ཚོ་མི་རབས་གཞོན་པ་དེ་ཡི་དེ་གི་དངོས་གནས་དྲང་གནས་ཀྱི་ཕ་གི་སངས་རྒྱས་ཀྱི་བསྟན་པ་བོད་ཀྱི་རིག་གཞུང་དངོས་གནས་བདག་པོ་རྒྱག་མཁན་ཅིག་གི་ཚགས་ཚུད་ཐག་ཆོད་ཞིག་ཡོང་གི་ཡོད་བསམ་པ་ཅིག་གི་བྱུང་བ་ཡིན་ན་ང་བློ་བདེ་པོ་ཞིག་ཤི་གི་རེད། ད་ང་ཤི་བའི་ཁ་ཐུག་དེ་ད་ག་འདྲ་བྱས་ཡོང་བསམ་པའི་གཡང་ང་བྱེད་དགོས་བྱུང་ན་ཐབས་སྐྱོ་པོ་རེད་པ། བྱས་ཙང་ཀ་དེ་དུས་ངས་དེ་ལབ་ཡིན། གདན་ས་ཚོ་ལ་ཡ། ང་ཤི་བའི་ཁ་ཐུག་ལ་བློ་བདེ་པོ་བྱས་ནས་ཤི་ཡ་ཡོད་པ་ཁྱེད་རང་ཚོ་བྱེད་དགོས་རེད་ད། ངས་དེ་འདྲ་ལབ་ཡིན། ད་དེ་ནང་བཞིན་བྱས་ནས་ཁྱེད་རང་ཚོ་སློབ་ཕྲུག་ཚོ་ཆ་བཞག་ནས་ང་ཤི་བའི་ཁ་ཐུག་ལ་ཡ་བློ་བདེ་པོ་བྱས་ནས་ད། ང་ཚོ་བོད་པ་མི་རབས་གཞོན་པ་དཔེ་ཧྲ་ཏག་ཏག་བྱས་ནས་ཡོང་གི་ཡོད་བསམ་པ་བྱས་ནས་བློ་བདེ་པོ་བྱས་ནས་ཤི་ཆོག་པ་ཅིག་དེ་བྱེད་དགོས་རེད་ད། ཤེས་སོང་ཨ། བཀྲ་ཤིས་བདེ་ལེགས།